ལོ་རྒྱུས་46པ་ཡི་ལེའུ་དང་པོ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ནམ་མཁའི་རྒྱལ་སྲིད་ལ་ཡར་ཕེབས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནི་སྐུ་ཚབ་ལུ་ཀ་ཡིས་བརྩམས་གནང་བའི་དེ་མཛད་པ་རེད། མཛའ་ཞིང་བརྩེ་བའི་གྲོགས་པོ་རྣམ་པ། ངས་སྔོན་མ་དེབ་ནང་དུ། གཙོ་བོ་ཡེ་ཤུ་ཡིས་ཐོག་མ་ནས་ནམ་མཁའི་རྒྱལ་སྲིད་ལ་ཡར་མ་ཕེབས་བར་དུ་སློབ་ཁྲིད་གང་གནང་ཡོད་པ་དང་ཕྱག་ལས་གང་གནང་ཡོད་པ་ཚང་མ་བྲིས་ཡོད། ཁོང་ནམ་མཁའི་རྒྱལ་སྲིད་ལ་ཡར་མ་ཕེབས་སྔོན་དུ། ཁོང་རང་ཉིད་ཀྱིས་བདམས་གནང་བའི་སྐུ་ཚབ་རྣམས་ལ་དམ་པའི་ཐུགས་ཉིད་བརྒྱུད་ནས་བཀའ་གནང་བ་དེ་ནི་གཤམ་གསལ་དུ་བྲིས་ཡོད། གཙོ་བོ་ཡེ་ཤུ་སྡུག་བསྔལ་མྱོང་བ་དང་། འཆི་བའི་རྗེས་སུ་གསོན་པོར་གནས་ཡོད་པ་སློབ་མ་རྣམས་ལ་དཔང་པོ་མང་པོ་བྱས་ནས་ཉི་མ་40རིང་ལ་ཁོ་ཚོ་དང་མཉམ་དུ་བསྡད་ནས་དཀོན་མཆོག་གི་རྒྱལ་སྲིད་སྐོར་ལ་བཀའ་གསུངས་པ་རེད། ཉིན་ཞིག་གཙོ་བོ་ཡེ་ཤུ་སློབ་མ་དང་མཉམ་དུ་ཁ་ལག་ཟ་བཞིན་ཡོད་པའི་སྐབས་སུ་ཁོང་གིས་གསུངས་པ། ངས་ཁྱེད་ཚོ་ལ་སྔོན་མ་བཤད་པ་ལྟར། ང་ཡི་ཡབ་ཆེན་གྱིས་ཞལ་ཆད་གནང་བ་དེ་མ་འགྲུབ་བར་དུ་ཡེ་རུ་ཤ་ལམ་དང་ཁ་མ་བྲལ་བར་དེ་ལ་སྒུག་ནས་བསྡད་ཞེས་གསུངས་པ་རེད། ཁྲུས་གསོལ་མཁན་ཡོ་ཧ་ནན་གྱིས་ཆུ་ཡིས་ཁྲུས་གསོལ་གནང་གི་ཡོད། ཡིན་ན་ཡང་ཉི་མ་ཁ་ཤས་ཤིག་རྗེས་ལ། ཁྱེད་ཚོ་དམ་པའི་ཐུགས་ཉིད་ཡིས་ཁྲུས་གསོལ་གནང་གི་རེད་ཞེས་གསུངས་པ་དང་། དེ་ནས་སློབ་མ་རྣམས་ཡེ་ཤུ་ཡི་མཐའ་སྐོར་ལ་འཛོམས་ནས་གཙོ་བོ་ལགས། ད་ཁྱེད་ཀྱིས་ཨིསི་ར་ཨེལ་གྱི་རྒྱལ་སྲིད་དེ་རང་དབང་སྤྲད་ཀྱི་ཡིན་པས་ཞེས་སྐད་ཆ་དྲིས་པ་རེད། ཁོང་གིས་ལན་དུ། ཡབ་ཀྱིས་རང་གི་དབང་ཆ་ལ་བརྟེན་ནས་བསྐོས་པའི་དུས་དང་ན་དུས་ནི་ཁྱེད་ཚོ་ཡིས་ཧ་གོ་དགོས་ཀྱི་མ་རེད། འོན་ཀྱང་། དམ་པའི་ཐུགས་ཉིད་ཁྱེད་ཚོ་ལ་བབས་ཏེ་ཁྱེད་ཚོ་ལ་ནུས་མཐུ་ཐོབ་ཀྱི་རེད། དེ་ནས་ཡེ་རུ་ཤ་ལམ་དང་ཡ་ཧུ་དཱ། ས་མ་རི་ཡ། ས་གཞི་ཡི་མཐའ་མ་བར་དུ་ཁྱེད་ཚོ་ཡིས་ང་ཡི་དཔང་པོ་བྱེད་ཀྱི་རེད་ཞེས་གསུངས་པ་རེད། གཙོ་བོ་ཡེ་ཤུ་ཡིས་བཀའ་དེ་གསུངས་ཚར་བའི་རྗེས་སུ་ནམ་མཁའི་རྒྱལ་སྲིད་ལ་ཡར་ཕེབས་པ་རེད། ཁོང་ཡར་ཕེབས་ནས་སྤྲིན་པ་ནང་དུ་ཡོད་མ་འགྲོ་བར་དུ་སློབ་མ་རྣམས་ཀྱིས་ལྟ་ནས་བསྡད་པ་རེད། གཙོ་བོ་ཡེ་ཤུ་ཡར་ཕེབས་པ་དང་སློབ་མ་རྣམས་ནམ་མཁའ་ལ་ལྟ་ནས་བསྡད་པ་རེད། གློ་བུར་དུ་གོས་དཀར་པོ་གོན་ཡོད་པའི་མི་གཉིས་ཁོ་ཚོ་རྩ་ལ་ལངས་པ་རེད། མི་གཉིས་ཀྱིས་བརྗོད་པ། ཀྱེ་ག་ལིལ་པ་རྣམས། ཁྱེད་ཚོ་ག་རེ་བྱས་ནས་ནམ་མཁའ་ལ་ལྟ་ནས་བསྡད་ཀྱི་ཡོད། ཁྱེད་ཚོ་ཡི་མདུན་དུ་གཙོ་བོ་ཡེ་ཤུ་ནམ་མཁའི་རྒྱལ་སྲིད་ལ་ཡར་ཕེབས་ཡོད། ཡིན་ན་ཡང་ཁོང་ཡར་ཕེབས་པ་ནང་བཞིན་མར་ཡང་བསྐྱར་ཕེབས་ཡོང་གི་རེད་ཞེས་གསུངས་པ་རེད།